Island. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi, Gaga family. ཚང་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་thankfully ག་ཧོང་སི་རེ་ལས་ཅང་། So ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན། ཁྱེད་རང་ཚོ་མུ་མཐུད་གཟིགས་རོགས་གནང་། ང་ཚོ་ག་པར་འགྲོ་འདུག་ག་རེ་བྱེད་འདུག་ཚང་མ་སྟོན་གོ། ཡབ། བསྟན་འཛིན། བསྟན་འཛིན་ག་པར་འགྲོ་རེད། སུ་ཐུག་ག་འགྲོ། རྨོ་མོ་ཐུག་ག་འགྲོ། ཨོ་ཁེ། ང་ཚོ་མི་གཅིག་ཐུག་འགྲོ་ར། དེ་སྟོན་གི་མ་རེད། ཨ་ནི་ད་ང་ཚོ་ཨ་ད་ཊེན་ལ་ཡོད་ར། ཨ་ནི་ཊེན་ལ་ཕབ། ཨ་ནི་ཅ་ལག་ཁ་ཤས་ཉོ་དགོས་ཡོད། ཉ་མ་ཁ་ཤས་ཉོ་དགོས་ཡོད་ར། ཉ་མ་ཉོ། ཨ་ནི་ཁོ་སྨན་ཁང་འགྲོ་ཡོད་ར། མི་ཨིན་ཇི་མོ་ཞིག་ང་ཚོ་རྨོ་མོ་བྱོས་རེད། ཁོ་ཡག་པོ་བྱོས་རེད། མོ་ན་དེ་རེད། མོ་ཐུག་ག་ནང་ལོགས་བི་ཌིའོ་རྒྱག་ཐུབ་མ་རེད་ར། ཡ། ནང་ལོགས་རྒྱག་ཡོད་མ། སྨན་ཁང་ནང་ལོགས་བི་ཌིའོ་རྒྱག་ཆོག་རྒྱག་ཆོག་མ་རེད། ད་ག་པར་འགྲོ་འདུག་སྟོན་གོ། ད་མེ་ཏོག་ཉོ་ག་ལས་མེ་ཏོག་ཡ། ཡ་ང་ཚོ་ཡ། སྨན་ཁང་འགྲམ་ལ་ཡོད་ར། ཚོང་ཁང་ནང་ལ། ཨ་ནི་རྨོ་མོ་དེར་མེ་ཏོག་ཅིག་ཁྱེར་འགྲོ། ད་མེ་ཏོག་ག་འདྲ་ཉོ་ན་ཧ་གོ་མ་སོང་། ཨིན་ཇི་ཚོ་མེ་ཏོག་ཡོད་དགོས་དང་། ང་ཚོ་བོད་པ་རང་དུ་མེ་ཏོག་རོགས་ཁྱེར་འདུག་འཕྲོ་བརླག་ར་པེ་ཤ། སུ་མེ་ཏོག་ཁྱེར་ཡོད་ད་ཟ་ཡ་འཐུང་ཡ་ཁྱེར་ར། ཨིན་ཇི་ཚོ་མེ་ཏོག་ཁྱེར་ན་དགའ་བོ་བྱེད་ཀྱི་དང་། མེ་ཏོག་གཞན་པ་ཚང་མ་རྫུན་མ་རྫུན་མ་ཤི་ཡ། གཞན་པ་འདི་མ་ཤི་རུ་ཉི་མ་གཉིས་སུ་ལ་ཡ། ཡ། ཨོར་ཀིཌ་ཉོས་པ། ཨོར་ཀིཌ་དེ་ཡང་ ཨོར་ཀིཌ་ཉོས། སོ་འདི་ཉོས། དེ་གཉིས་ཀྱང་དེ། ཨོར་ཀིཌ་དེ་ཡང་། ཝའོ། སྙིང་རྗེ་དང་། སྙིང་རྗེ་མོ་འདུག་དེ་ཉོ་རོགས། དེ་སྙིང་རྗེ་འདུག་ཡ། པེ་མེན་ཊི་བྱེད་དེ་ཤ། མེ་ཏོག་སྙིང་རྗེ་ཤི་སྟེ། རྐང་གཅིག་ལ་སྒོར་མོ་8་དང་ཚེག་9་རེད་ཤག་དངོས་གནས་རེད་ད་དེ་ཨིན་ཇི་ཁྲ་ཡ། ག་ག་དེ་མེ་ཏོག་པེག་བྱེད་མཁན་ལས་སོང་། ད་ཡང་དེ་ཁོ་འདི་མཐོང་སོང་། པ་ལ་ནེ་མཐོང་ཤག་དེབ་ཉོ་ས་ལ་ད་དེ་ང་ཚོ་ཚོང་ཁང་སླེབས་དེ་ཡོད། ཁྱོད་སྐྱག་རེད་དེ་སྐྱག་མ་ར། སྐྱག་མ་ར་ཁོ་ཚོ་སྐྱག Linda, one more. Linda, mama. ཁྱེད་དེ་ངོ་ནས་བེའུ་རེད་ད་དེ། Oh, this, this, this. Wait, wait. One, one. ད་ང་ཚོ་ཡ་ད་ལྟ་རྨོ་དེ་གི་སྨན་ཁང་དེ་སླེབས་ཡ། ཨ་ནི་ང་ཚོ་ལིབ་ནས་ཡར་འགྲོ་དུས། ཡ། ཨ་ནི་སྨན་ཁང་ནང་ལོགས་སུ་འཛུལ་ན་ཚང་མ་མཱསྐ་གྱོན་དགོས་འདུག་ཨོ་ཁེ། ད་ཅི་ལ་ད། རྨོ་མོ། རྨོ་མོ་ཐུག་ས་ཡིན། རྨོ་མོ་ཡོད་དགའ་སྙིང་རྗེ། ད་ང་ཚོ་ནང་ལོགས་ལ་བི་ཌིའོ་རྒྱག་ཆོག་གི་མ་ར། ཁ་ཅིག་ན་མོ་རང་མཉམ་དུ་པེ་ཤེན་ཊི་གཞན་པ་ཞིག་འདུག་ང་ཚང་མ་སྐད་ཆ་བཤད། ཨ་ནི་ཅ་ལག་མེ་ཏོག་དང་ཤིང་ཏོག་དང་དེ་མོ་རང་དགའ་ཡ་དེ་འདྲ་ཁ་ཤས་ཤིག་ཉོས་ཡིན། འོ་དེ་ཁྱེར་འགྲོ་པ། མོ་རང་དགའ་བོ་དཔེ་དགའ། ཨ་ནི་སྤུ་གུ་དང་ཚང་མ་ལ་ཧག་ཅིག་ཟེར་ཡ། ཨ་ནི་ང་ཚོ་ཚུར་སླེབས་ཞེ་དྲག་མང་པོ་བསྡད་མེད། ཁ་ཅིག་ན་ང་ཚོ་རྗེས་ལ་ཡང་མི་ཐུག་མཁན་ཕྱི་ལོགས་སྒུག་བསྡད་འདུག་སོ་དེ་བཞིན་ང་ཚོ་ལེའོ་ལེ་ཡིན། ད་འདི་ཊེན་ནས་འཛུལ་ཡིན། ད་པར་རྒྱག་ས་འགྲོ་ཡ་ཡིན། Shopping time, shopping, shopping. Shopping time རེད་ལ་ཤོ་པིང་། ཝའོ། སྙིང་རྗེ་དྲགས་འདུག་གས། སྙིང་རྗེ་དྲགས། LOL དེ། ཏིན་ད་LOL། ཏིན་ད་ཏིན་ད། LOL surprise. ཏིན་ད་ལ་སྤ་པི་ལ། ཁ་ལག་གུ་དེ་རེད། ཁ་ལག་ཁ་ལག་སྐལ་བཟང་། ཁ་ལག་ཟེར་སྐལ་བཟང་། སྐལ་བཟང་། ཁ་ལག་ཟེར་ཁ་ལག་ཁ་ལག་ཁམ་ཁམ། ཁ་ལག་མ་ཟེར། ཧན་མ་ཟེར། ཁ་ལག་ལེ་མི་འདུག་ལུག་ཨེ། Okay, yeah. མ་རེད། དེ་ཀུན་ཏེ། Yeah. Burger King. You. Dinner, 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 dinner. Burger King. Wow. Yeah, yeah. I love. Ali, you have only Ali ring your apple. Good. ག་རེ། ཤུ་གུ་རུ། ཨ་ཧ། དེ་གོ་མེ་ཧ་གོ། གོ་སྐད་ཆ་མ་ལ་སོ་ཏོ་ལ། གོ་ར་ནི། ངས་གོ་ཡོད་སྐོ་ར་བེ་ཛི། Oh my God. Oh my God. Wow, I like it. Wow, ས་ལ་ཞིམ་ནི་ཁོ་ད། Yummy. Burger is so yummy. ཞིམ་པོ་འདུག་སོ་སོ། ཁྱེད་དམ་མིན་པའོ་དེ། མའོ་རུང་། Guys, ད་ང་ཚོ་ནང་ལ་ད་ལྟ་རང་ག་དེ་སང་། གོ་ཡེ། དེ་རེད། ཡེ་ཁོ་འདི་ཉོས་ཏེ། Planets ག་ཅིག་རྩེད་མོ་རྩེ་ཉོས་རེད་ར་མ་མ། ཨ་ནི། ང་ཚོ་ཕྱི་ལོགས་ལ་ཁ་ལག་ཟ་ནང་ལ་ད་ལྟ་རང་ཡ། I mean ཕྱི་ལོགས་ལ་དུས་ཚོད་བཏོན་དེ་ཡིན་པ། ཨ་ནི། ད་ང་ཚོ། ང་དེ་འདི་བོག་སི་ཁྱེར་ད་ང་དེ་ཁྲི་སི་མས་ག་ཅིག་ཁྲི་སི་མས་ཊི་རི་དེ་མར་བདག་བཞག་ཡིན་པ་ད་ཁྲི་སི་མས་ཚར་ར། ཨ་ནི་ག་ག་ཇུས་དང་ང་ལག་པ་ན་སོ། ཨ་ནི་guys ད་དེ་རིང་གི་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་ཅིག་ཡོང་། ཨ་ནི་like, share, comment and subscribe བྱེད་རོགས་གནང་། ཚང་མ་ལོ་bye. Bye. རྗེས་མ་བརྙན་ཐུང་ཅིག་ཡོང་། Bye. Gaga family.